སྐུ་ཁམས་བཟང་། ཐེངས་འདིའི་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡང་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་མཉམ་དུ་ལ་ཡང་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། ལས་རིམ་འགོ་འཛུགས་མ་ཞུས་གོང་དེ་ལ་ཡང་བཀའ་མོལ་གནང་མཁན་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་རེད་ཞེ་ན། དགེ་བཤེས་ལགས་སྤྱི་ལོ་1991་ལོ་ལ་ཡང་རྒྱ་གར་ལ་ཡང་འདུག་སེ་བོད་ནས་བཙན་བྱོལ་ཕེབས་འདུག 2010་བར་ལ་ཡང་དགའ་ལྡན་བྱང་རྩེ་གྲྭ་ཚང་ལ་ཡང་གཞུང་ཆེན་ཁག་ལ་ཡང་སློབ་གཉེར་འདུག་སེ་གནང་འདུག་ཕྱི་ལོ་2011་ལོར་ལ་ཡང་དགེ་བཤེས་ལྷ་རམས་པའི་གི་མཚན་གནས་བཞེས་པ་དང་། 2008་ལོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་འབྲེལ་ལྟར་བོམ་བེ་ཁུལ་གྱི་རྒྱ་གར་རྣམས་ལ་ཡང་ནང་ཆོས་ཀྱི་ངོ་སྤྲོད་གནང་ཡས་ཀྱི་འགན་ཁུར་ཞུས་དང་ཞུ་མུས་འདུག་སེ་ཆགས་བསྡད་ཀྱི་འདུག 2013་ལོ་ནས་ཏཱ་ལའི་བླ་མ་མཐོ་སློབ་ལ་ཡང་ཆོས་ལུགས་ལ་མ་བརྟེན་པའི་ཨ་ནི་བཟང་སྤྱོད་ཀྱི་སློབ་ཁྲིད་འདུག་སེ་གནང་དང་གནང་བཞིན་པ་ཆགས་ཀྱི་འདུག་ད་ལྟའི་ཆ་ལ་ཡང་2017་ལོ་ནས་ཡང་ཅིག་འགོ་འཛུགས་བྱས་རྗེས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡང་མཐོ་སློབ་ཁག་གི་སློབ་མ་རྣམས་ལ་ཡང་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོ་རྟོགས་འདུག་སེ་སྤེལ་དང་སྤེལ་མུས་འདུག་སེ་ཆགས་བསྡད་ཀྱི་འདུག་དགེ་བཤེས་ལགས་ལས་རིམ་ལ་ཕེབས་པ་དེ་ལ་ཡང་བཀའ་དྲིན་ཆེ་ཞུ་བ་དང་སྦྲགས་བྱས། དང་པོ་དེ་ལ་ཡང་དགེ་བཤེས་ལགས་ད་འདི་བཀའ་འདྲི་ཞུ་གི་ཡིན། ད་རྩ་བའི་ང་རང་ཚོ་ད་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་ཅིག་ཡོད་རེད། ད་དེང་སྐབས་ད་ཅིག་མང་པོ་ཅིག་གིས་ད་མཁྱེན་བསྡད་ཀྱི་ཡོད་རེད། ད་ཡོངས་གྲགས་ལ་ང་ཚོ་དབྱིན་ཇིའི་ནང་ལོགས་ཡིན་ན་སེ་ ལའོ། ཨ་ནི་དེ་དེ་རིང་འདི་ཐོག་མ་དེ་ལ་ཡ་ད་དྲ་བརྙན་གསན་མཁན་དང་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ད་ཤེས་རིག་གི་བརྒྱུད་ནས་གཙོ་བོ་བའི་ཤེས་རིག་སྐུ་ངོ་བཀའ་བློན་གྱི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་དེ་གི་རྗེས་ལ་ཡ་ཕྱག་ལས་གནང་མཁན་རྒན་ཚེ་རིང་བསམ་གྲུབ་ལགས་རེད། ཨ་ནི་དེ་ག་ནང་བཞིན་གྱི་རྒན་བསྟན་འཛིན་པད་མ་ལགས་རེད། ཁོ་རང་ཚོས་ཀྱི་དཔེ་དོ་ཁུར་ཆེན་པོ་ཞེ་པོ་བྱས་ནས་དེའི་སྐོར་ལ་ཡ་ཕྱག་ལས་གནང་གི་འདུག་དེ་འདྲ་སོང་ཙང་ད་རིང་གོ་སྐབས་འདི་གི་བརྒྱུད་ནས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞེས་ཅིག་ཞུ་ཡ་ཡིན། དེ་ནས་རྩ་བའི་གི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་གི་སྐྱབས་མགོན་རིན་པོ་ཆེ་གི་ད་ག་རེ་ཟེར་དགོས་རེད། དགོངས་གཞི་གཙོ་བོ་དེ་ད་ག་འདྲ་རེ་བ་ཅིག་ཆགས་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། རྩ་བའི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ཚོ་བྲིས་ཏེ། དངོས་གནས་དྲང་གནས་ཀྱི་བོད་ཀྱི་ཟབ་པ་དེ་རྒྱ་ཆེ་བ་ཞེ་པོ་ཅིག་ཡིན་དུས་ཙམ་པ་ང་ཚོ་གཅིག་དང་གཉིས་དེ་ཞེ་པོ་ཅིག་གི་ད་ང་ཚོ་འདྲ་བོ་ཅིག་གིས་ཞུ་ཐུབ་ཡ་ཡོད་མ་རེད། དེ་ཡིན་ནའི་ད་ལྟའི་ཆ་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་གི་ད་དམིགས་ཡུལ་གཙོ་བོ་དགོངས་དོན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། དེ་གི་ག་རེ་ཟེར་དགོས་རེད། དགོངས་དོན་གཙོ་བོ་དེ་ང་ཚོ་འགྲོ་བ་མི་གི་ལྷན་སྐྱེས་ལ་ཡོད་བསྡད་ཡག་གི་ཨ་ཅིག་གི་བྱམས་པ་དང་བརྩེ་བ་ཟེར་ཡ་དེ་གོང་འཕེལ་བཏང་ཡག་ཅིག་དང་། དེ་ནས་དེ་གི་ཐབས་ལམ་དེ་ཡང་ཨ་ནི་ང་རང་ཚོ་གི་ནང་པའི་གཞུང་ལུགས་ནས་བཤད་པའི་ལྟ་གྲུབ་རིག་པ་དང་སེམས་ཁམས་རིག་པའི་རྣམ་གཞག་གི་ཐོག་ནས་ཡར་རྒྱས་བཏང་ཡག་དེ་ཡང་དེ་འདྲའི་གི་སེམས་ཁམས་རིག་པའི་རྣམ་གཞག་དང་ལྟ་གྲུབ་རིག་པའི་རྣམ་གཞག་དེ་ཚོ་བྲིས་ཏེ་འཛམ་གླིང་གི་ཤེས་ཡོན་གྱི་ཁྱབ་ཁོངས་ལ་ཕར་འདུག་སེ་བྱས་ནས་ཁྱབ་སྤེལ་བྱེད་ཐུབ་ཡ་ཅིག་གི་ད་དགོངས་གཞི་གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་གི་དེ་བྱུང་བ་ཡིན་ན་ད་ང་ཚོ་ལ་ཡ་ག་རེ་ཟེར་དགོས་རེད། དགོས་པ་འདྲ་བོ་དང་རྒྱུ་མཚན་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཡ་འཛམ་གླིང་འདི་གི་ནང་ལོགས་ལ་ཚན་རིག་དང་ཨ་ནི་དེ་ལ་བརྟེན་པའི་གི་ད་བཟོ་ལས་རིག་པའི་འཕེལ་རྒྱས་དེ་ཚོ་གི་ཅིག་གི་ཤུགས་རྐྱེན་གྱི་ཐོག་ནས་ད་དངོས་པོའི་གནས་ག་རེ་ཟེར་དགོས་རེད། ད་ཕྱི་དངོས་པོའི་གི་དཔལ་འབྱོར་དེ་ཧ་ལས་པ་ཅིག་གི་ད་ཡར་རྒྱས་ཆེན་པོ་ཞེ་པོ་ཅིག་བྱུང་། དེ་གིས་ཨ་ནི་ང་རང་ཚོ་འགྲོ་བ་མི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་དེ་ཅིག་ཕན་བདེ་མང་པོ་ཞེ་པོ་ཅིག་འགྲོ་ཡོད་རེད། རེད། དེ་ཡིན་ནའི་དེ་དང་མཉམ་དུ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ད་ག་རེ་ཡོང་ཡོད་རེད་ཟེར་དུས། དེ་འདྲའི་གི་ཕྱི་དངོས་པོའི་གི་དཔལ་འབྱོར་ཡར་རྒྱས་ཕྱིན་པ་དང་མཉམ་དུ་འགྲོ་བ་མི་གི་ཀུན་སྤྱོད་ཀྱི་ཐོག་ནས་ཉམས་ཆག་འགྲོ་བསྡད་ཡ། ལྷག་པར་དུ་ཡང་ང་རང་ཚོ་གི་འགྲོ་བ་མི་གི་བསམ་བློའི་གི་ནང་ལོགས་ལ་ཡང་འདོད་རྔམ་དང་ཆོག་ཤེས་མེད་པ། ཨ་ཅིག་དེ་འདྲའི་གི་ལྐོག་ཟ་རུལ་སུངས་ཀྱིས་མཚོན་པ་ཅིག་འཛམ་གླིང་ནང་ལོགས་ལ་ཡང་སྔར་བྱུང་མྱོང་མེད་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ད་དཔེ་མཚོན་འདྲ་བ་འགའ་ཤས་ཞུས་པ་ཡིན་ན། ཁོར་ཡུག་གི་དཀའ་ངལ། འོ་ད་རྒྱལ་ཁབ་དང་རྒྱལ་ཁབ་བར་འཁྲུག་རྩོད་ཀྱི་དཀའ་ངལ། དེ་ག་ནང་བཞིན་གྱི་མི་རིགས་མི་རིགས་བར་ལ་འཁྲུག་རྩོད། ཆོས་ལུགས་དང་ཆོས་ལུགས་བར་ལ་འཁྲུག་རྩོད། ག་ཟེར་འཁྲུག་རྩོད། མི་དང་མིའི་བར་ལ་བསམ་ཤེས་དང་དེ་འདྲའི་མེད་པའི་ཐོག་ནས་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ད་དེ་འདྲའི་གི་དཀའ་ངལ་སེལ་ཡག་གི་ཐབས་ལམ་ཉག་གཅིག་པུ་དེ་ཡང་ད་ལྟ་སྐུ་མདུན་གྱིས་གསུངས་བསྡད་ཡག་གི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་རང་ཚོ་བོད་པ་འདྲ་བོ་ཅིག་ལ་ཡ་ཆ་མཚོན་པ་ཡིན་ན་ཡང་བོད་པའི་རིག་གཞུང་དེ་གའི་གྲས་དེ་ཕར་ཅིག་གི་བོད་པའི་རིག་གཞུང་གི་ནང་ལོགས་ནས་གཙོ་བོ་ཅིག་གི་སེམས་ཁམས་རིག་པའི་རྣམ་གཞག་དང་ཅིག་གི་ལྟ་གྲུབ་རིག་པའི་རྣམ་གཞག་ནང་པའི་གཞུང་ལུགས་ནས་བཤད་པའི་གི་ད་ང་ཚོ་ག་རེ་ཟེར་དགོས་རེད། ཚན་རིག་གི་རྣམ་གཞག་དེ་གའི་གྲས་དེ་ཡིན་པ་ཡིན་ན་འཛམ་གླིང་གི་ཤེས་ཡོན་གྱི་སྡེ་ཚན་གྱི་ཁྱབ་ཁོངས་ལ་ཕར་སྤེལ་ཐུབ་ཡ་ལ་ཡ་ད་དེ་འདྲའི་གི་ཐབས་ལམ་དེ་གི་བརྒྱུད་ནས་མ་གཏོགས་སྤེལ་ཐུབ་ཀྱི་མེད་པ་ཅིག་དེ་སོང་ཙང་ད་ང་རང་ཚོ་ལ་ཡ་དགོས་པ་འདུག་ཆེན་པོ་གཅིག་གི་ད་དགོས་པ་རྒྱུ་མཚན་དེ་འདྲ་གཅིག་གི་ཆེན་པོ་གཅིག་ཆགས་ཐུབ་ཀྱི་ཡོད་རེད། དེ་ནི་དམིགས་བསལ་གྱི་ང་རང་ཚོ་གི་གཞོན་སྐྱེས་ཀྱི་ཚོ་ལ་ཡ་གཅིག་གི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་པ་ཚོ་ལ་ཡ་ད་གཅིག་ཆ་མཚོན་པ་ཡིན་ན་ཡང་ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་མང་པོ་གཅིག་གི་བསམ་བློའི་གི་ནང་ལོགས་ལ་ཡ་ ནང་པའི་གཞུང་ལུགས་ནས་བཤད་པའི་ལྟ་གྲུབ་དང་སེམས་ཁམས་རིག་པ་ཟེར་དེ་ཡ་དེ་གའི་གྲས་དེ་གཅིག་གི་ག་རེ་ཟེར་དགོས་རེད། ཡ་ཆོས་པ་བ་གཅིག་གིས་བྱེད་ཡ་བཟོ་འདྲ་བ་ཅིག་དང་། ཡང་ན་གཅིག་གི་ཚེ་ཕྱི་མ་དང་དེ་འདྲའི་གི་ཐོག་ནས་བྱེད་ཡ་ཅིག་མ་གཏོགས་པའི་ད་ལྟའི་འཇིག་རྟེན་གྱི་མི་ཚེ་སྐྱེལ་སྟངས་ཀྱི་ཐོག་ལ་ཡ་ཕན་ཐོགས་མེད་པ་བཟོ་འདྲ་བ་ཅིག་དགོས་མཁོ་མེད་པ་བཟོ་འདྲ་བ་ཅིག་ལྷག་པར་དུ་སོ་སོ་ཉིན་རེའི་འཚོ་བའི་གི་ནང་ལོགས་ལ་ཡ་འབྲེལ་བ་མེད་པ་བཟོ་འདྲ་བ་ཅིག་དེ་འདྲའི་གི་ལྟ་སྟངས་ཅིག་ཡོད་དུས་ད་དེ་གཉིས་བར་ལ་བར་སྟོང་ཞེ་པོ་ཅིག་ལྷག་བསྡད་ཀྱི་ཡོད་རེད། དེ་སོང་ཙང་དེ་འདྲའི་གི་བར་སྟོང་དེ་ཚོ་ཁ་གསབ་བྱེད་ཐུབ་ཡག་གི་ཁ་སྐོང་བྱེད་ཐུབ་ཡག་གི་འོ་དེ་འདྲའི་གི་ཐོག་ནས་ཡང་ཡིན་པ་ཡིན་ན་ཡང་དགོས་པ་རྒྱུ་མཚན་ཞེ་པོ་ཅིག་མདོར་ན་ད་ལྟ་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་ཡ་དེ་དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ། ག་རེ་ཟེར་ད་ཕ་གི་དུས་ཀྱི་དགོས་མཁོ་དང་འཚམ་པ། ཅིག་གི་ཁྲིམས་ལུགས་དང་ཆོས་ལུགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་འགལ་འདུ་མེད་པ་ཅིག་ཆོས་ཁས་ལེན་མཁན་དང་མི་ལེན་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་ཚང་མ་གིས་བརྩི་སྲུང་ཞུ་ཐུབ་ཡག་གི་ཞི་བདེ་སྤྲོད་ཡག་གི་ད་ཐབས་ལམ་འབའ་ཞིག་ཅིག་ཏུ་ཆགས་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན། སོ། དེ་ནས་ད་དགེ་བཤེས་ལགས་ད་ཅིག་གི་ད་ལྟའི་ཆ་ལ་ཡ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་ཤེས་རིག་ལས་ཁུངས་ཀྱི་ཅིག་གོ་སྒྲིག་འོག་ལ་ཡ་ད་མཐོ་སློབ་ཁག་ནང་ལོགས་ལ་ཡ་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡ་འདུག་སེ་བྱས། ད་ཅིག་ག་རེ་ཟེར་དགོས་རེད། སློབ་ཁྲིད་གནང་ཡ་ཟེར་དགོས་རེད། འདི་ལ་ཡ་ད་ཅིག་གོ་རྟོགས་སྤེལ་ཡ་དེ་འདྲའི་གི་འདུག་སེ་བྱས་ད་ལྟ་ལས་འགུལ་འདུག་སེ་བྱས་བརྩམས་དང་བརྩམས་བཞིན་པ་རེད་བ། ད་སྤྱིར་བཏང་ནས་དགེ་བཤེས་ལགས་ཁྱེད་རང་གིས་ད་ལྟ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཞུ་ར་འདི་ལ་ཡ་ད་སོ་སོ་གི་ད་ཐུགས་སྣང་ཟེར་དགོས་རེད། དོ་སྣང་འདི་གཙོ་བོ་ག་འདྲ་ཅིག་སླེབས་སོང་། ད་འདི་སྒང་ལ་ཡ་ད་སོ་སོས་ཅིག་གི་ཅིག་ཤུགས་རྒྱབ་ཅིག་ནུས་པ་བཏོན་དགོས་བསམ་ཡ་ཞུ་ར་ད་ཅིག་སོ་སོའི་གི་བསམ་བློ་འདི་ཅིག་ག་འདྲ་འདྲ་བོ་ཅིག་རྙེད་སོང་། ད་དེའི་སྐོར་ལ་ཅིག་ཞུས་པ་ཡིན་ན། ཐོག་མ་ང་2008ནས་འགོ་བཙུགས་པ་ཅིག་གི་ད་རྒྱ་གར་གྱི་ཕ་གི་མ་ཧཱ་རཱ་སི་ཊ་མངའ་སྡེ་གི་ཁྱབ་ཁོངས་བོམ་བེ་དང་ནཱ་སིག་དེ་གའི་ལ་ཡ་ད་རྒྱ་གར་ནང་པ་དེ་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་དེ་འདྲ་བྱས་ནས་ད་ལས་འགུལ་ཅིག་འགྲོ་གི་ཡོད་རེད། སྐབས་དེ་དུས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ང་ལ་ཡ་ག་དུས་ཡིན་པ་ཡིན་ན་ཡ་ག་རེ་གསུང་གི་འདུག་ཟེར་ཞུས་པ་ཡིན་ན། ད་ང་ཚོ་གཅིག་གིས་बुद्धं शरणं गच्छामि, धम्मं शरणं गच्छामि, संघं शरणं गच्छामि ཟེར་གི་དེ་ཙམ་གཅིག་གིས་ང་ཚོ་ནུས་པ་ཐོན་ཐུབ་ཀྱི་མ་རེད། ད་གཙོ་བོ་ག་རེ་འདི་བྱེད་དགོས་རེད། སློབ་ཁྲིད་བྱེད་དགོས་རེད་ཞུས་པ་ཡིན་ན། ད་ལྟ་གྲུབ་དང་སེམས་ཁམས་རིག་པའི་གི་རྣམ་གཞག་དེ་ཚོ་ད་ངེས་པར་དུ་དེ་ཚོ་གྲས་དེ་ངོ་སྤྲོད་བྱེད་དགོས་པ་རེད། དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད། ད་དེ་གཅིག་གི་ང་ཚོ་གཅིག་གི་ཆོས་དང་དེ་འབྲེལ་གྱི་སྐད་ཆ་མེད་པའི་ཐོག་ནས་ད་ག་རང་གི་ཐོག་ནས་དེ་བྱེད་ཐུབ་ན་ཡག་པོ་ཡོད་རེད་ཅེས་ཡང་ནས་ཡང་དུ་བཀའ་ཕེབས་པ་རེད། དེ་ནི་དམིགས་བསལ་གྱི་ལམ་རིམ་ཆེན་པོ་གི་གསུང་ཆོས་དང་པོ་གནང་བའི་ཕལ་ཆེར་དགའ་ལྡན་ལ་ཡིན་པ་ཡོད་བསམ་སོང་། དེ་དུས་ཚོད་དེ་ག་འདྲ་ང་གསལ་པོ་ཅིག་དྲན་མ་སོང་། དེ་འདྲའི་སྐབས་ལ་ཡ་ཨ་ནི་ང་རྒྱ་གར་ནང་པ་དེ་འདྲའི་ཕ་གི་ཕལ་ཆེར་100ལྷག་ཙམ་ཅིག་ཨ་ནི་ཁོ་ཚོས་གསུང་ཆོས་ཞུ་ཡ་གི་གོ་སྒྲིག་ཞུས་པ་རེད། དེའི་སྐབས་ལ་ཡ་ཨ་ནི་དམིགས་བསལ་གྱི་མི་སྐྱབས་མགོན་རིན་པོ་ཆེ་ཟུར་དུ་མཇལ་ཁ་ཞུ་ཡ་དང་ཨ་ནི་སྐུ་མདུན་རང་གི་བཀའ་སློབ་གནང་ཡ་གི་ཕ་གི་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཅིག་གི་ཁོ་རང་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་བཀའ་སློབ་གནང་ཡ་གོ་སྐབས་དུས་སུ་བྱུང་བ་རེད། དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ཨིན་ཇི་སྐད་ཀྱི་ཐོག་ནས་གསུངས་གནང་གི་འདུག་ཨིན་ཇི་སྐད་ཀྱི་ཐོག་ནས་ག་རེ་གསུང་གི་འདུག་ལབ་ན། Secular Atheist ཟེར་ཡ་ཅིག་དེ་ཚིག་དེ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་གི་འདུག་ཡིན་ནའི་ངས་ཨིན་ཇི་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ད་དེ་ཨ་ཁྱད་མཚར་ད་དེ་གནད་འགག་ཅིག་ཡོད་ས་རེད། ག་རེ་ཡིན་ན་བསམ་བྱས་ནས་ང་དོགས་པ་འདྲ་པོ་ཅིག་བྱུང་། རྗེས་ལ་རིམ་པས་བྱས་ནས་ད་དེ་བརྒྱུད་རིམ་མང་པོ་བྱུང་ཡོད་རེད། དེ་ནས་དེ་མང་པོ་ཅིག་གི་བརྒྱུད་རིམ་མང་པོ་ཅིག་གི་ནང་ལོགས་ལ་ངས་བསམ་བློ་བཏང་སྟེ་དེ་བྱས་པའི་སྐབས་ལ་ད་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་དེ་ལ་གསུང་གི་ཡོད་པ་ཅིག་དེ་གལ་ཆེན་པོ་ཅིག་ཡིན་པ་ཅིག་དེ་ངས་ཤེས་ནས་ད་ཚོར་བ་འདྲ་པོ་བྱུང་། དེ་འདྲ་བྱས་ནས་ངས་རིམ་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཚོ་རེད། དེ་ག་ནང་བཞིན་གྱི་གཙོ་བོ་གཙོ་བོ་དེ་Beyond Religion ཟེར་དེ་ཡ་དེ་བལ་ཡུལ་གྱི་ཐོག་ནས་བརྒྱུད་དེ་འདུག་བ། ད་དེ་གའི་ཐོག་ལ་ཡ་ཞིབ་འཇུག་བྱེད་ཡ་དང་སློབ་སྦྱོང་བྱེད་ཡ་དང་རིམ་པ་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ང་ལ་ཡ་ཅིག་གི་ག་ལ་གང་འཚམ་གྱི་ད་ཅིག་ངེས་ཤེས་འདྲ་པོ་དེ་རྙེད། དེ་འདྲ་གི་ཐོག་ནས་ནི་ངས་ག་ལེ་ག་ལེ་བྱས་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་དེའི་སྐོར་ལ་ཡ་ད་འགྲེལ་བཤད་འདྲ་པོ་རྒྱག་གི་རྒྱག་གི་བྱས་ཅིག་དུས་སུ་འགྲོ་གི་རེད། ཡིན་ནའི་ང་ལ་གཙོ་བོ་ཚོར་སྣང་ཤུགས་ཆེན་པོ་ཅིག་དང་དེ་འདྲ་གི་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ག་ནས་བྱུང་ལབ་པ་ཡིན་ན། ཕལ་ཆེར་2014ལ་རེད། ང་ཕ་གི་སྦེང་ལོར་ལ་ཡ་ད་ནི་མཐོ་སློབ་ནང་དུ་དུས་Secular Atheist སྐོར་ལ་སློབ་ཚན་ཁྲིད་དང་ཁྲིད་བཞིན་པ་རེད། དེ་ནས་ལྡི་ལི་ལ་ཡ་རྒྱ་གར་གྱི་ཡུ་ནི་ཝར་སི་ཊི་དེ་འདྲའི་གི་མཁས་དབང་མང་ཁ་ཤས་ཅིག་ད་ཁ་ཤས་ཟེར་ན་20རྩ་རང་ཅིག་འདུག་དེ་གས་དང་མཉམ་དུ་ལ་ཡ་དེ་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་བགྲོ་གླེང་ཚོགས་འདུ་ཅིག་འདུག་དེ་དུས་སྐུ་མདུན་གྱི་བཀའ་ཕེབས་བྱས་ནས་ང་ཕ་ནས་ཞུགས་སུ་བྱས་བྱས་བཀའ་ཕེབས་ཤག་དེ་དུས་ང་ཕ་ལྡི་ལི་ལ་ཕྱིན་ཡིན། ཨ་ནི་ཚོགས་འདུ་དེ་ལ་ཕྱིན་པའི་སྐབས་ལ་ཡ་ཨ་ནི། སྐབས་དེ་དུས་ད་སྐུ་མདུན་གྱིས་མཐའ་མ་དེ་ལ་ཡ་ག་རེ་གསུང་གི་འདུག་ལབ་ན་དེ་གསུངས་སོང་། ངེད་ཀྱིས་ད་ལྟ་བར་དུ་ཨ་ཅིག་གི་ག་རེ་ཟེར་དགོས་རེད། ད་ད་གིན་ལབ་བསྡད་ཡ་དེ་རེད། འགྲོ་བ་མི་གི་ལྷན་སྐྱེས་ལ་ཡོད་བསྡད་ཀྱི་བྱམས་པ་དང་བརྩེ་བ་ཡར་རྒྱས་བཏང་ཡ་དེ་གི་ཐབས་ལམ་དེ་ཡང་རྒྱ་གར་གྱི་རིག་གཞུང་དེའི་ནང་ལོགས་ནས་ཀྱང་དཔལ་ནཱ་ལེནྡྲ་གི་མཁས་དབང་ཚོ་གི་གསུང་བྱང་ཆུབ་ཀྱི་རིག་གཞུང་རྩ་ཆེན་པོ་དེ་ངས་ད་ལྟ་བར་དུ་ལ་ཡ་ཕར་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་ཁྱབ་སྤེལ་བྱེད་ཡ་གི་དེ་འདྲའི་གི་འབད་བརྩོན་བྱས་པ་ཡིན། ཆོས་ལུགས་ལ་མ་བརྟེན་པའི་རིང་ལུགས་དེ་ང་ལ་ཡ་ཤུག་པ་ཅིག་བཏགས་ན་བསམ་སོང་། དེ་ང་ལ་ཤུག་པ་སྐྱེ་གི་མི་འདུག་ད་ཁྱེད་རང་ཚོ་ཟེར་བྱས་བྱས་རྒྱ་གར་གྱི་མཁས་དབང་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ཁོ་རང་ཚོ་ལ་ཕྱག་མཛུབ་འདུག་སེ་གནང་བྱས་ཁྱེད་རང་དང་ཁྱེད་རང་དང་ཟེར་བྱས་བྱས་ཁྱེད་རང་ཚོ་ངའི་ལག་པར་ད་ཟེར། ད་ང་རང་ཚོ་ལག་གདང་སྦྲེལ་བྱས་ནས་ངེས་པར་དུ་རྒྱ་སྐྱེད་གཏང་དགོས་ཀྱི་རེད། རེད་དེ་ཡིན་ན་དེ་ཡང་ དུས་ཚོད་སང་ཅང་གནངས་ཅང་བྱས་ནས་དེ་བྱེད་རྒྱུ་ཡོད་མ་རེད། ག་རེ་ཟེར་ན་ང་རང་ལ་ཆ་བཞག་པ་ཡིན་ན་ལོ་བརྒྱ་ཆ་བརྒྱ་གྲངས་ལ་ཡང་སླེབས་པའི་གི་ད་མི་ཞིག་ཆགས་བསྡད་ཡོད་རེད། ཧ་ལས་ན་ལོ་10་15་ཅིག་བསྡད་ཀྱི་རེད། དེ་འདྲ་སོང་ཙང་ང་ཚོ་དུས་ཚོད་ཀྱིས་ང་ཚོ་སྒུག་གི་མ་རེད། ད་ལྟ་ནས་ང་ཚོ་འགོ་བཙུགས་ནས་བྱེད་དགོས་ཀྱི་རེད་ཟེར་བྱས་བྱས་སྐུ་མདུན་གྱི་བཀའ་དེ་ཕེབས་ཀྱི་འདུག་དེ་སོང་ཙང་དུས་དེ་ནས་བཟུང་བ་ཅིག་གིས་ངེད་ཀྱི་བསམ་བློའི་ནང་ལོགས་ལ་སྔ་མ་ཅིག་གི་སོ་སོ་གི་ཚོར་སྣང་དང་དེ་འདྲ་ཡོད་བསྡད་ཡ་དེ་རྦད་དེ་ཁོ་རང་ཤུགས་ཆེ་རུ་ཕྱིན་ཅིག་དེ་ནས་བཟུང་བ་ཅིག་གིས་ངས་དེ་སྒང་ལ་འབད་བརྩོན་བྱེད་ཡ་དང་དོ་སྣང་བྱེད་ཡ་གཙོ་བོ་དེ་ད་དེ་འདྲ་བྱས་ནས་བྱུང་སོང་ཟེར་ཞུ་ཡ་ཡིན། ལགས་སོ། ད་དེ་ནས་དགེ་བཤེས་ལགས། ད་སྤྱིར་བཏང་ནས་ད་ལྟ་ད་དེང་སྐབས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་འདི་དང་འབྲེལ་བའི་སྐོར་ནས་ཡང་བསམ་ཚུལ་ཁག་ཅིག་འདུག་ཞེས་ཡོང་བསྡད་ཡོད་ས་རེད། ད་འདི་ག་རེ་ཞུས་པ་རེད་ཞེ་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འདི་རེད་བ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་འདི་ང་རང་ཚོ་བོད་པའི་གི་ན་གཞོན་ཚོ་ལ་དམིགས་ནས་གསུངས་པ་མིན་པ་དང་། ཅིག་འདི་ཅིག་ནུབ་ཕྱོགས་པའི་གི་ད་ཅིག་གཞོན་སྐྱེས་ཚོ་ལ་གསུངས་པ་རེད་ཞེས་དེ་འདྲའི་གི་ད་ཅིག་བསམ་ཚུལ་ཁག་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་རྡོག་རྡོག་ཞུས་པ་རེད་ཞེ་ན། ད་ལྟ་ང་རང་ཚོ་ད་ཅིག་བོད་པའི་གི་གཞོན་སྐྱེས་ཁྲོད་ལ་ཡ་ད་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ད་ཅིག་སློབ་སྤེལ་གནང་ཡ་ཡོད་རེད་བ། དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་མིན་པའི་བཟོ་འདྲ་པོ་ཅིག་དེ་འདྲའི་གི་བཀའ་མོལ་གནང་བསྡད་མཁན་ཡོད་ས་རེད། དེའི་ཐོག་ལ་ཡ་ད་དགེ་བཤེས་ལགས་ཁྱེད་རང་འབྲེལ་བ་ཆགས་ཡོད་དུས་དགོངས་ཚུལ་ག་རེ་རེད་གསུངས་ཡོད། ད་དེའི་སྐོར་ལ་ཡ་ད་ལྟ་ཁྱེད་རང་གིས་གསུངས་པ་དེ་བདེན་པ་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ང་རང་ལ་ཆ་བཞག་པ་ཡིན་ན་ཡང་དེ་འདྲའི་གི་ད་དྲི་བ་བཏང་མཁན་མང་པོ་ཞེ་པོ་ཅིག་ད་ཡོང་གི་འདུག་ཨ་ནི་དམིགས་བསལ་གྱི་ད་སྤྱི་ཚོགས་ནང་ལ་དེའི་སྐོར་ལ་བཤད་མཁན་མང་པོ་ཡོད་རེད། དེ་བདེན་པ་རེད། དེ་འདྲ་སོང་ཙང་ད་དེ་འདྲའི་གི་ད་བསམ་ཚུལ་བཤད་མཁན་ཡོད་པ་དེ་བདེན་པ་རེད། ཡིན་ནའི་ངེད་ཀྱི་ལྟ་ཚུལ་ལ་ཡ་ད་དེ་འདྲའི་འདྲ་པོ་གི་དགོངས་ཚུལ་གསུངས་བསྡད་མཁན་དེ་ཚོ་གྲས་དེ་གི་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་བསྡད་ཡ་དེ། དེ་འདྲའི་གི་ཕ་གི་ཐབས་ལམ་དེ་གི་ངོ་བོ་ག་རེ་ཡིན་མིན་དང་དགོས་དོན་ག་རེ་ཡིན་མིན་དང་དེ་གའི་གྲས་དེ་ཞིབ་ཚགས་པོ་ཅིག་ངོ་མ་འཕྲོད་པའི་རྐྱེན་རེད་བསམ་གྱི་དྲན་གྱི་འདུག་ད་དེ་ལ་ང་ཚོ་ག་འདྲ་བསམ་བློ་བཏང་དགོས་ཀྱི་རེད་ཟེར་དུས་ཙམ་པ། སྤྱིར་བཏང་ཆོས་ཟེར་དེ་ལབ་པ་ཡིན་ན་ག་འདྲ་ཅིག་ལ་ང་ཚོ་ཆོས་ཀྱི་ས་མཚམས་འདྲ་པོ་དེ་ག་འདྲ་ཅིག་བྱས་ན་ཆོས་ཆགས་ཀྱི་རེད། ག་འདྲ་ཅིག་མེད་ན་ཆོས་ཆགས་ཀྱི་མ་རེད་ཟེར། དེ་ལ་ཡང་ང་ཚོ་ཅིག་གི་ཕྱོགས་གཉིས་ནས་བསམ་བློ་བཏང་དགོས་ཡ་ཅིག་ག་རེ་རེད་ཟེར་ན། ནང་གི་ཀུན་སློང་གི་ཁེ་ཕན་གྱི་ཐོག་ནས་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ག་རེ་ཡིན་པ་ཡིན་ན་ཁོ་ཆོས་ཆགས་འགྲོ་ཡ་ཅིག་དང་། ཡང་ནང་གི་ཀུན་སློང་གི་ཁེ་ཕན་གྱི་ཐོག་ནས་ཆོས་མ་རེད་ཡ་ཅིག་དེ་འདྲའི་གི་ཐོག་ནས་ཆོས་དང་འབྲེལ་མ་འབྲེལ་འམ་ཆོས་ཀྱི་ངོ་བོ་ཡིན་མ་ཡིན་ཟེར་འགྲེལ་བཤད་བྱེད་སྟངས་ཅིག་ཡོད་པ་བྱས། ཡང་ཕྱོགས་གཞན་པ་ཅིག་ནས་ཅིག་གི་ཁོ་རང་གི་ག་རེ་ཟེར་དགོས་རེད། ང་ཚོ་རིག་གཞུང་འམ་བསླབ་བྱ་དེ་འདྲ་ཅིག་གི་ངོ་བོ་གི་ཐོག་ནས་མར་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡང་ཅིག་གི་དཀོན་མཆོག་གིས་གསུངས་པའི་བཀའ་ཡིན་པའི་རྒྱུ་མཚན་དུ་བྱས་པ་དང་། ཡང་ན་ཅིག་གི་ཚེ་ཕྱི་མའི་གི་ཐར་པ་དང་ཐམས་ཅད་མཁྱེན་པ་དེ་གའི་རྒྱུ་མཚན་དུ་བྱས་ནས་གསུངས་པ་དང་། ཡང་ན་ཅིག་གི་སྐྱེ་བ་ཕྱི་མ་དང་དེ་འདྲའི་གི་རྒྱུ་མཚན་དུ་བྱས་ནས་གསུངས་པའི་གི་བསླབ་བྱ་དང་འབྲེལ་ནས་གསུངས་ཡོང་དུས་ཡང་ཁོ་ཆོས་ཀྱི་ངོ་བོ་ལ་ཆགས་བསྡད་ཡ་ཅིག་དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་དང་པོ་དེ་ལ་ཡ་གལ་ཆེ་ཤོས་ཅིག་ལུས་ངག་གི་ཡིད་གསུམ་གྱི་བྱ་སྤྱོད་ག་འདྲ་ཅིག་ཆོས་ཆགས་ཀྱི་རེད། ག་འདྲ་ཅིག་ཆོས་ཆགས་ཀྱི་མ་རེད་ཟེར་དེ་ངོ་སྤྲོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་སོང་ཙང་ང་རང་ཚོ་ནང་པ་སངས་རྒྱས་པའི་གི་གཞུང་ལུགས་ནས་བཤད་པ་ཡིན་ན། སྤྱིར་བཏང་ཀུན་སློང་གི་ཁེ་ཕན་གྱི་ཐོག་ནས་བཤད་པ་ཡིན་ན་ཆོས་ཆགས་མ་ཆགས་ཟེར་དེ་གཙོ་བོ་ཕྱི་མ་དོན་གཉེར་གྱི་ད་ང་ཚོ་ཅིག་གི་ག་ཟེར་དད་པ་དང་འབྲེལ་བའི་ཐོག་ནས་ཕྱི་མ་དོན་གཉེར་གྱི་བསམ་བློ་ཅིག་བསམ་བློ་གི་ཁྱད་པར་ལས་བྱུང་བཞག་རྒྱུ་ཅིག་ངེས་པར་དུ་དགོས་ཀྱི་རེད། དེ་མེད་པ་ཡིན་ན་ཆོས་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཆོས་དེ་ངས་ཆོས་ང་ཚོ་རིམ་པ་འདྲ་པོ་བྱས་པ་ཡིན་ན་ཆོས་ཀྱི་གནས་ཚུལ་དམའ་ཤོས་འདྲ་པོ་ཟེར་ཆགས་པ་ཡིན་ན་ཆ་བཞག་པ་ཡིན་ན་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་ཟེར་ཡོད་པ། འོ་དེ་སྐྱེས་བུ་ཆུང་ངུ་གི་ཆོས་དེ་ད་ང་ཚོ་ཆོས་ཀྱི་ནང་ལོགས་གནས་ཚད་ཟེར་དགོས་རེད། ད་དམའ་ཤོས་འདྲ་པོ་དེ་རེད་པ། དེ་ཆགས་པ་ལ་ངེས་པར་དུ་དད་པ་དང་འབྲེལ་བའི་ཐོག་ནས་ཚེ་ཕྱི་མ་དོན་གཉེར་གྱི་བསམ་བློ་ཅིག་གི་ཐོག་ནས་ཀུན་སློང་གི་ཁྱད་པར་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཕྱོགས་གཅིག་ནས་དེ་འདྲ་རེད། ཨ་ནི་ཕྱོགས་གཞན་པ་གཅིག་ནས་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ནང་པའི་གཞུང་ལུགས་ཀྱི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་ཁོ་བཅོམ་ལྡན་འདས་རང་ཉིད་ཀྱིས་མར་གསུངས་ཡོང་དུས་སྡེ་ཚན་དེ་ལ་ཡ་ཆོས་ཕུང་84000་ཟེར་དེ་ཡ་དེ་གི་ནང་ལོགས་སྡེ་ཚན་ལ་ཡ་ང་ཚོ་གཞི་ག་རེ་ཟེར་དགོས་རེད། གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་ཅིག་ཁོ་སྡེ་ཚན་གསུམ་ལ་དབྱེ་བ་ཕྱེ་ནས་གསུངས་ཡོད་རེད། དེ་གསུངས་ཡོང་དུས་གཞི་ཡི་དངོས་པོའི་གནས་ཚུལ་གྱི་རྣམ་གཞག་དེ་ནང་པའི་གཞུང་ལུགས་ནས་བཤད་པའི་ཚན་རིག་འམ་དངོས་ཡོད་གནས་ཚུལ་དེ་ཆོས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་རང་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་སོང་ཙང་ད་ལྟ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་དེ་གི་ནང་ལོགས་ལ་ཡ་ཐ་སྙད་འདི་གི་ནང་ལོགས་ལ་ཡ་ཆོས་ལུགས་དང་འབྲེལ་མ་འབྲེལ། ཆོས་ལུགས་ལ་བརྟེན་མ་བརྟེན་ཟེར་གྱི་སྐད་ཆ་དེ་གཙོ་བོ་ཀུན་སློང་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཀུན་སློང་གི་ཁྱད་པར་དེ་འདྲ་ཅིག་དང་འབྲེལ་བའི་ཐོག་ནས་ཅིག་གི་ལུས་ངག་གི་བྱ་སྤྱོད་ཅིག་བསླབ་བྱ་ཅིག་རེད་འདུག་ན། དེ་ཆོས་དང་འབྲེལ་བའི་གི་བསླབ་བྱ་རེད། ཀུན་སློང་གི་ཁྱད་པར་དེ་འདྲ་མེད་པ་བྱས་ཁོ་དངོས་ཡོད་གནས་ཚུལ་རང་གི་རྒྱུ་མཚན་ཅིག་གི་ཐོག་ནས་ཅིག་གི་དེ་འདྲའི་གི་ཐོག་ནས་འགྲེལ་བཤད་ཅིག་དང་ཅིག་ཡོང་གི་ཡོད་པ་ཡིན་ན་དེ་ཆོས་ལུགས་ལ་མ་བརྟེན་པ་རེད། ཡིན་ནའི་ཆོས་ལུགས་ལ་མ་བརྟེན་པ་དཔེར་ན་ང་ཚོ་སྙིང་རྗེ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་སྙིང་རྗེ་ཡར་རྒྱས་བཏང་ཡ་ལ་ཡ་ཆོས་ལུགས་དང་འབྲེལ་བའི་ཐབས་ལམ་གྱི་ཐོག་ནས་སྙིང་རྗེ་ཡར་རྒྱས་བཏང་ཡ་གཅིག་ཆོས་ལུགས་ལ་མ་བརྟེན་པའི་རྒྱུ་མཚན་གྱི་ཐོག་ནས་ཁོ་སྙིང་རྗེ་ཡར་རྒྱས་བཏང་ཡ་གཅིག་གཉིས་ཡོད་དེ་རེད། ཡིན་ནའི་རྩ་བའི་གི་ཁོ་ཡར་རྒྱས་བཏང་ས་གི་གཞི་རྩ་དེ་སྙིང་རྗེ་ཁོ་རང་ཆགས་བསྡད་ཡོད་རེད། ང་རང་ཚོ་གི་ནང་པའི་གཞུང་ལུགས་ནས་ཆ་བཞག་པ་ཡིན་ན་སྙིང་རྗེ་གི་བསམ་བློ་དེ་ཡར་རྒྱས་བཏང་ཡ་གི་ཐབས་ཤེས་དེ་ལ་གཉིས་གསུངས་ཡོད་རེད་བ། ག་རེ་ཟེར་དགོས་རེད་ཟེར་ན། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ གཅིག་གི་བསམ་བློ་གི་བློ་སྦྱང་སྟངས་ཀྱི་ཐབས་ཤེས་དེ་འདྲ་གཅིག་གི་བརྒྱུད་ནས་སྙིང་རྗེ་དང་དེ་གི་སེམས་པ་བཟང་པོ་ཡར་རྒྱས་བཏང་ཡག་གི་ཐབས་ཤེས་གཅིག་གསུང་གི་ཡོད་རེད། བདག་གཞན་མཉམ་བརྗེ་གི་སྒོ་ནས་ཡང་གཅིག་སྙིང་རྗེ་ཆེན་པོ་དང་དེ་ཚོ་ཡར་རྒྱས་བཏང་ཡག་གི་ཐབས་ཤེས་གཅིག་གསུང་གི་ཡོད་རེད། དེ་གསུང་ཡོང་དུས་ང་ཚོ་ག་རེ་ཟེར་དགོས་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ང་ཚོ་གི་བོད་ཀྱི་སྙིང་རྗེ་ཡར་རྒྱས་བཏང་ཡག་གི་ཐབས་ཤེས་དེ་ཚོ་གསུང་ཡོང་དུས་ཙམ་པ་ངེས་པར་དུ་སྐྱེ་བ་སྔ་ཕྱི་གཞི་བྱས་ནས་གསུང་ཡོང་གི་ཡོད་རེད། སོ་སོ་གི་ཚེ་སྔ་མ་སྔ་མ་ནས་ཅིག་མ་ཤེས་པ་དྲན་པ་དྲན་གསོས་པ་ཡིད་འོང་བ་བྱམས་པ་ཟེར་ཡོང་དུས་སྐྱེ་བ་ཚེ་རབས་མང་པོ་ཅིག་གི་བརྒྱུད་ནས་ཅིག་གི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོས་མ་བྱས་མ་མྱོང་པ་མེད་པ་དེ་དེ་འདྲའི་གི་བསམ་བློ་ཅིག་རྒྱུན་རིང་ཅིག་གི་ཐོག་ནས་ཡོང་ཡོང་དུས་སྐྱེ་བ་སྔ་ཕྱི་དང་འབྲེལ་བའི་ཐོག་ནས་འགྲེལ་བཤད་དེ་རྒྱག་ཡོང་དུས་དེ་གའི་གྲས་དེ་ཐབས་ལམ་དེ་ཆོས་ལུགས་དང་འབྲེལ་བའི་གི་ད་ཐབས་ལམ་རེད། ཨ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་སྙིང་རྗེ་གི་ཕ་གི་བསམ་བློ་ཡར་རྒྱས་བཏང་ཡག་གི་ཐབས་ཤེས་ཅིག་གསུངས་ཡོད་རེད། དེ་ཚོ་གྲས་དེ་ག་རེ་ཟེར་ན་ཆོས་ལུགས་དང་མ་འབྲེལ་བའི་གི་སྐད་ཆ་རེད། ག་འདྲ་སེ་ཆོས་ལུགས་དང་མ་འབྲེལ་བའི་ཆགས་ཀྱི་ཡོད་རེད་ཟེར་དུས། བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་སྦྱང་སྟངས་ཀྱི་རིམ་པ་དེ་གསུངས་ཡོང་དུས། གཞི་རྩའི་ང་རང་ཚོ་ཚང་མ་མི་ཡིན་པ་གཅིག་པ་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་ཙམ་མ་ཟད་པའི་ང་རང་ཚོ་གི་བདེ་སྡུག་ཚང་མ་གཅིག་ལ་གཅིག་བརྟེན་བྱས་ནས། ཕན་ཚུན་གཅིག་གཅིག་ལ་བརྟེན་ནས་འབྲེལ་བ་ཡོད་བསྡད་ཡ་ཅིག་སོ་སོ་གི་བདེ་སྡུག་ཚང་མ་གཞན་ལ་བརྟེན་ནས་འབྲེལ་དགོས་ཡོད་རེད། དེ་འདྲའི་གི་རྒྱུ་མཚན་ལ་བསམ་བློ་བཏང་པའི་ཐོག་ནས་གཞན་ལ་ཡང་བརྩེ་བ་བྱེད་ཡ་ཅིག་གི་དེ་འདྲའི་གི་ཐབས་ཤེས་གསུང་གི་ཡོད་རེད། དེ་སོང་ཙང་དེ་འདྲའི་གི་ཐབས་ལམ་དེ་ཆོས་ལུགས་ལ་མ་བརྟེན་པའི་ཐབས་ལམ་རེད། འོ་དེ་སོང་ཙང་ད་ལྟ་འདི་གི་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། གཙོ་བོ་ཆོས་ལུགས་ལ་བརྟེན་མ་བརྟེན་ཟེར་ཡ་གི་ཐ་སྙད་འདི་གི་ཐོག་ནས་གོ་མང་པོ་ཅིག་ཡོང་གི་ཡོད་རེད། ད་ཅིག་ངོ་འཕྲོད་མ་འཕྲོད་པའི་ཐོག་ནས་ཟེར་ན་དེ་འདྲའི་མང་པོ་ཡོང་གི་འདུག་དེ་སོང་ཙང་རྣམ་པ་ཚོ་གི་ངོས་ནས་ག་རེ་ལ་དོ་སྣང་བྱེད་དགོས་རེད་ཟེར་དུས། རྩ་བའི་གི་ཆོས་ཆགས་མ་ཆགས་ཟེར་དེ་ག་འདྲ་བྱས་ནས་ཆོས་ཆགས་ཀྱི་རེད། ག་འདྲ་བྱས་ནས་ཆོས་ཆགས་ཀྱི་མ་རེད་ཟེར་ཏེ་ངོ་འཕྲོད་པ་བྱས། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་གི་དགོངས་དོན་ག་རེ་རེད། དེ་གའི་གི་ཐབས་ལམ་ག་རེ་རེད། དམིགས་ཡུལ་ག་རེ་རེད། ད་དེ་ཚོ་ཉམས་ཞིབ་བྱས་པའི་ཐོག་ནས་བསམ་བློ་བཏང་པའི་ཐོག་ནས་དེ་འདྲའི་བྱུང་བ་ཡིན་ན་དེ་གའི་ལ་ཡ་དོགས་པ་ནང་དུ་སེལ་ཐུབ་པ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ལགས་སོ། དེ་ནས་ད་དགེ་བཤེས་ལགས་ད་ལྟ་ད་ཅིག་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་རླབས་ཆེན་གྱི་དགོངས་གཞི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་ཡོད་ར། འདིའི་བརྒྱུད་ནས་ད་ང་རང་ཚོ་གི་སྤྱི་ཚོགས་སྤྱི་རེད། ད་བྱེ་བྲག་ཏུ་ད་བོད་པའི་སློབ་ཕྲུག་ཚོ་ལ་ཡ་ཅིག་མ་འོངས་པ་ད་འཕྲལ་ཕུགས་ཀྱི་ད་ཅིག་གི་ཕན་ཐོགས་ག་ཚོད་ཅིག་ཡོང་གི་རེད་ཟེར་བྱས་དགོངས་ཀྱི་འདུག་ད་དེ་གི་ཐོག་ནས་ཞུས་པ་ཡིན་ན། སྤྱིར་བཏང་ག་རེ་རེད་ཟེར་ལབ་པ་ཡིན་ན། འཛམ་གླིང་འདི་གི་ནང་ལོགས་ལ་ཡ་ཅིག་གི་ད་འགྲོ་བ་མི་གི་དཀའ་ངལ་མང་པོ་ཞེ་པོ་ཅིག་ད་ང་ཚོ་མཐོང་ཆོས་ལ་ཡོད་བསྡད་ཡ་དེ་རེད། དེ་འདྲ་སོང་ཙང་ཅིག་གི་ད་འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་གི་དེ་ཅིག་འགྲོ་བ་མི་གི་དཀའ་ངལ་སེལ་ཡ་དེ་ཕྱི་དངོས་པོའི་གི་མཐུན་རྐྱེན་ཡག་པོ་ཅིག་བྱུང་པ་ཡིན་ན་དཀའ་ངལ་ཚང་མ་སེལ་འགྲོ་གི་ཡོད་པ་ཅིག་དང་། འགྲོ་བ་མི་གི་དགོས་ཡག་གི་བདེ་སྐྱིད་ཆ་ཚང་ཐོབ་ཀྱི་ཡོད་པ་ཅིག་ད་དེ་འདྲའི་ཅིག་ལ་ཡ་ངོས་འཛིན་བྱས་བྱས་ནས་འབད་བརྩོན་བྱས་ནས་ད་བར་དུ་ཕྱིན་པ་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་ཡ་ཅིག་གི་དཔལ་འབྱོར་གྱི་གནས་སྟངས་ཇི་ཙམ་ཡར་རྒྱས་ཆེན་པོ་ཅིག་དང་གནས་ཚད་མཐོ་པོ་ཅིག་སྒང་སླེབས་ཡོད་པ་ཡིན་ན་ཡང་། ད་དུང་ཚུར་ཕྱོགས་ནས་འགྲོ་བ་མི་གི་དཀའ་ངལ་དེ་ཇེ་མང་ཇེ་མང་ལ་འགྲོ་བསྡད་ཡག་གི། ད་གིན་གོང་དུ་ཞུས་པ་ནང་བཞིན་གྱི། དཔེར་ན་ཆ་བཞག་ན་2010་གི་ནང་ལོགས་ལ་དབྱིན་ལན་གྱི་ནང་ལོགས་ལ་སེམས་ཁམས་ཀྱི་ཐོག་ལ་ཕ་གི་ཉམས་ཞིབ་བྱས་པའི་ཐོག་ནས་བལྟས་ཡོང་དུས། དབྱིན་ལན་ཁོ་རང་རྒྱལ་ཁབ་གཅིག་གི་ནང་ལོགས་ལ་མི་ལ་ཡ་གཅིག་གི་སེམས་ཀྱི་ཐོག་ལ་ཡ་ཆ་མཉམ་གྱི་ལྟ་སྟངས་དེ་མེད་པའི་ཐོག་ནས་སེམས་ནད་ཡོད་མཁན་གྱི་མི་དེ་ལ་ཕལ་ཆེར་ས་ཡ་ཁ་ཤས་ཅིག་དེ་ག་ནང་བཞིན་གྱི་ཨ་རི་གི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་སེམས་ཁམས་ཀྱི་ཐོག་ནས་གཅིག་གི་ད་ནད་གཞི་དང་སེམས་ཁམས་མ་སྐྱིད་པ་དང་དེ་འདྲའི་གི་ཐོག་ནས་རང་ཤི་རྒྱག་མཁན། ད་གཅིག་གི་དེ་ལ་སོགས་པའི་སྨྱོན་པ་ཆགས་མཁན་དེ་དཔེ་གྲངས་ཇེ་མང་དུ་ཇེ་མང་དུ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་དེ་གའི་གྲས་དེ་ཡོང་ས་གི་རྩ་བ་དེ་ག་ནས་ཡོང་གི་ཡོད་རེད་ཟེར་དུས། ད་མི་གི་ཡ་རབས་སྤྱོད་བཟང་ཟེར་གི་ཀུན་སྤྱོད་དེ་ཉམས་ཆག་ཞེ་པོ་ཅིག་ཕྱིན། དེ་གི་ནང་ལོགས་ནས་གཙོ་བོ་འདོད་རྔམ་དང་འགྲན་སེམས་དང་། ད་དེ་འདྲའི་གི་བསམ་བློ་དེ་ཚོ་སྤྲད་དེ་ཞེ་པོ་ཅིག་འཕེལ་རྒྱས་ཞེ་པོ་ཅིག་ཕྱིན་བྱས་ནས་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་པ་གསལ་པོ་བྱས་ནས་ད་ར་སྤྲོད་འདྲ་པོ་ཐུབ་ཡོང་གི་ཡོད་རེད། དེ་ཡིན་ནའི་ད་དེ་གའི་གྲས་དེ་ཕར་སེལ་ཡག་གི་ཐབས་ལམ་དེ་ལ། མེད་པ་བཟོ་ཡག་གི་ཐབས་ལམ་དེ་ལ་ད་ག་འདྲ་ཅིག་ལ་བརྟེན་དགོས་ཀྱི་རེད་ཟེར་དུས། ད་དེ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་རྒྱུ་གི་དེ་མ་གཏོགས་འགྲོ་ས་མེད་པ་ཅིག་དེ་འདྲའི་གི་ཐོག་ནས་ཚང་མ་གིས་འཛམ་གླིང་ནང་དོ་སྣང་ཆེ་དང་བྱེད་བཞིན་པ་རེད། དེ་འདྲ་སོང་ཙང་དེ་འདྲའི་གི་དོ་སྣང་བྱེད་ས་གི་གཞི་གཙོ་བོ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ལུགས་ནས་བཤད་པའི་ལྟ་གྲུབ་རིག་པ་དང་སེམས་ཁམས་རིག་པ་དེ་ཚོ་རེད། དེ་རེད། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་གི་གཞོན་སྐྱེས་རྣམ་པ་ཚོ་གིས་དེ་གི་ཐོག་ནས་འབད་བརྩོན་ཅིག་བྱས། དེ་གི་ཐོག་ནས་ཤུགས་ཅིག་རྒྱབ་ཐུབ་པ་ཡིན་ན། མ་འོངས་པའི་གི་འཛམ་གླིང་གི་སྡིངས་ཆ་མཐོ་རུ་མཐོ་ཚད་སྒང་ལ་ཡ་ང་ཚོ་སླེབས་ཐུབ་ཡག་གི་སྐྱབས་མགོན་རིན་པོ་ཆེ་གི་གོ་སྐབས་དུས་སུ་སྤྲོད་ཡ་རེད། གཞུག་མ་ང་ཚོ་སེམས་ཁམས་རིག་པའི་ཐོག་ལ་རྣམ་གཞག་གི་ཐོག་ནས་ཞིབ་ཚགས་པོ་ཅིག་གི་འགྲེལ་བཤད་རྒྱག་དགོས་ན། ང་རང་ཚོ་བོད་སྐད་ཀྱི་ཐོག་ལ་ཡོད་པ་ལས་ལྷག་ཙམ་ཅིག་ཡོད་མ་རེད། ལྟ་གྲུབ་རིག་པའི་རྣམ་གཞག་གི་ཐོག་ལ་ང་ཚོ་འགྲེལ་བཤད་ཅིག་རྒྱག་དགོས་ཀྱི་ཡོད་ན། ང་རང་ཚོ་གི་ད་ཕ་གི་སྐད་ཡིག་ཐོག་ལ་ཡོད་པ་ལས་ལྷག་ཙམ་ཅིག་ཡོད་མ་རེད། དེ་སོང་ཙང་འཛམ་གླིང་གི་ནང་ལོགས་ནས་མཁས་དབང་ང་ཡིན་ཟེར་མཁན་དེ་ཚོ་གྲས་དེ་ཡིན་པ་ཡིན་ན་ཁ་ཡར་ལོག་སྟེ་ཉན་དགོས་ཡ་ཅིག་དེ་འདྲའི་གི་ང་ཚོ་ལ་རིན་ཐང་ཆེན་པོ་ཡོད་དེ་ཡ་དེ་བེད་སྤྱོད་བཏང་ཡག་གི་གོ་སྐབས་ཅིག་སྡིངས་ཆ་ཅིག་སྐྱབས་མགོན་རིན་པོ་ཆེ་གིས་བསྐྲུན་བཞག་ཡོད། དེ་སོང་ཙང་ང་ཚོ་དེ་གི་ཐོག་ལ་འབད་བརྩོན་གནང་པ་ཡིན་ན། ད་ལྟ་ཚེ་འདི་གི་ཐོག་ལ་བཤད་པ་ཡིན་ན། དེ་གི་ཟིག་ཅིག་གི་ང་ཚོ་འཛམ་གླིང་གི་ཅིག་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡག་གི་ང་ཚོ་ལ་སྡིངས་ཆ་དུས་ཅིག་སྐུ་མདུན་གྱི་ཐབས་ལམ་འདི་གི་བརྒྱུད་ནས་ང་ཚོ་ལ་རག་ཐུབ་ཡག་གི་ད་དངོས་གནས་དྲང་གནས་100%དེ་སྒང་ལ་ཡོང་ཐུབ་ཡག་གི་རེ་བ་ཆེན་པོ་ཡོད་རེད། གཅིག་ནས། ད་དེ་ནས་ཚུར་ཕྱོགས་ནས་གང་ཟག་སྒེར་སོ་སོའི་ངོས་ནས་ཆ་བཞག་པ་ཡིན་ན་ཡང་དེ་ལྟ་བུའི་གི་ལྟ་སྤྱོད་དེ་ཚོ་གྲས་དེ་ལ་ང་ཚོས་སློབ་སྦྱོང་བྱས་ཡག་པོ་ཅིག་གོ་རྟོགས་ཡག་པོ་ཅིག་བྱུང་པ་ཡིན་ན་དེ་གི་བརྒྱུད་ནས་སོ་སོའི་མི་ཚེ་གི་ནང་ལོགས་ལ་ཡང་དངོས་གནས་ཅིག་གི་སྐྱིད་པོ་ཡོང་ཡག་མི་ཚེ་དོན་དང་ལྡན་པ་ཅིག་བྱེད་ཐུབ་ཡག་ལྷག་པར་དུ་ཡང་མ་འོངས་པའི་སོ་སོའི་སྤུ་གུ་བུ་ཕྲུག་ཅིག་ཡིན་པ་ཡིན་ན་སྤུ་གུ་བུ་ཕྲུག་སྤུས་དག་པོ་ཅིག་གསོ་སྐྱོང་བྱེད་ཡག་གི་དོན་དག་ལ་ཡིན་པ་ཡིན་ན་བརྒྱུད་ལམ་དེ་གི་ཐོག་ནས་མ་འོངས་པ་སྤུ་གུ་ཡ་རབས་སྤྱོད་བཟང་ལྡན་པ་ཅིག་དང་མི་བཟང་པོ་ཅིག་གི་དེ་འདྲ་ཞིག་གི་ཕ་གི་གསོ་སྐྱོང་བྱེད་ཡག་གི་ཐོག་ལ་ཡིན་པ་ཡིན་ན་ཡང་སོ་སོ་ལ་དེ་འདྲའི་གི་ཤེས་ཚད་དང་གནས་ཚད་ཡག་པོ་ཅིག་ཡོད་པ་ཡིན་ན་དེ་གི་ཡོང་ཐུབ་ཡག་གི་ད་དངོས་གནས་དྲང་གནས་ཀྱི་རེ་བ་ཆེན་པོ་ཡོད་རེད་བསམ་གྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་པའི་རིག་གཞུང་གི་ཆ་ནས་ཡིན་པ་ཡིན་ན་རེད། ལྷག་པར་དུ་བོད་མི་རིགས་ཀྱི་ལོ་སྟོང་ཕྲག་གི་གོང་ནས་ང་རང་ཚོ་གི་ཅིག་རྒྱུན་ཤེས་བྱས་བསྡད་ཡག་གི་ཡ་རབས་སྤྱོད་བཟང་གི་གོམས་གཤིས་དེ་ཚོ་ཕར་རྒྱུན་འཛིན་བྱེད་ཐུབ་ཡག་གི་ཐོག་ལ་ཕན་ཐོགས་ཡོད་དེ་ཡ། ང་ཚོ་གཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ཚེ་ཕྱི་མ་ནང་ཚོ་བཤད་པ་ཡིན་ན་བཤད་མི་དགོས་པ་རེད། ད་ང་ཚོ་ཚེ་འདི་གི་ང་ཚོ་གི་ལུས་རྟེན་འདི་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་པ་ཡིན་ན། མི་ཚེ་དོན་དང་ལྡན་པ་ཅིག་བེད་སྤྱོད་བཏང་ཐུབ་པ་ཡིན་ན་ཚེ་ཕྱི་མ་མི་ལུས་ཐོབ་ཡག་ལ་ཡ་ད་100%ནས་ཕལ་ཆེར་ངེས་པ་བཟོ་འདྲ་ཅིག་རེད། དེ་འདྲ་སོང་ཙང་ཚེ་ཕྱི་མ་ནང་ཚོ་ཡིན་ན་ཡང་ཁོ་ང་ཚོ་གཅིག་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ཡ་ཐོབ་ཐུབ་ཡ་དང་མི་ཚེ་གི་དེ་གི་བརྒྱུད་ནས་ནི་ང་ཚོ་གཅིག་གི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཡིན་ན་ཡང་ཐག་ཉེ་རུ་ཉེ་རུ་འགྲོ་ཐུབ་ཡ་གི་འོ་དེ་འདྲའི་གི་ཕ་གི་དགེ་མཚན་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ། ད་ནི་དགེ་བཤེས་ལགས་ད་མཐའ་མ་འདི་ལ་འདི་ཞུ་གི་ད། ཅིག་ད་ད་ལྟ་ང་ཚོ་སྐབས་སུ་བབ་པ་ཅིག་གི་བགྲོ་གླེང་བྱེད་བསྡད་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་འདིའི་སྐོར་ལ་ཡ་བགྲོ་གླེང་བྱེད་སྡོད་ཀྱི་འདུག་ད་འདི་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་འདི་ཅིག་ཚགས་ཚུད་པོ་ཡོང་ཡ་ད་འདི་ལ་ཡ་ཅིག་གི་མ་འོངས་པ་ད་ཅིག་གྲུབ་འབྲས་སོན་ཡ་ལ་ཡ་ད་ང་རང་ཚོ་ད་སྤྱི་སྒེར་གཉིས་ཀྱི་ངོས་ནས་ཅིག་ག་རེ་གནང་དགོས་ཀྱི་རེད་བསམ་གྱི་འདུག་མཐའ་མ་འདི་ལ་ཡ་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ཨ་ནི་དེའི་སྐོར་ལ་ཡ་ད་ང་ག་རེ་ཟེར་དགོས་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་སྙིང་བསྡུས་ཟེར་རོགས་ཅིག་ཞུས་པ་ཡིན་ན་ངས་ཀྱི་ད་ལྟ་ལྟ་ཚུལ་ལ་ཡ་དེ་འདྲའི་གི་བསམ་བློ་དེ་ཡར་རྒྱས་བཏང་ཡ་དེ་ལ་ད་བརྒྱུད་ལམ་འདྲ་པོ་དང་མི་འདྲ་བ་གསུམ་ཅིག་གི་ཐོག་ནས། དང་པོ་དེ་ལ་ག་རེ་ཡོད་རེད་ཟེར་དུས་ང་ཚོ་མི་གི་ལྷན་སྐྱེས་ལ་ཡོད་བསྡད་ཀྱི་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཡར་རྒྱས་བཏང་ཡ་ལ་ཡ་དགེ་རྒན་དང་པོ་དེ་ཨ་མ་རེད། ཨ་མ་དངོས་གནས་དྲང་གནས་ཡ་རབས་སྤྱོད་བཟང་ལྡན་པ་ཅིག་དང་དེ་འདྲའི་གི་སེམས་པ་བཟང་པོ་ཅིག་ཡོད་ན་ཨ་མའི་དགོངས་གཞི་སྤུ་གུ་ལ་འཇགས་བྱས་ནས་དེ་འདྲའི་གི་བརྒྱུད་ནས་ང་ཚོ་ཡོང་ཐུབ་ཡ་གི་ཐབས་ལམ་གཅིག་བྱས། ཐབས་ལམ་གཉིས་པ་དེ་ལ་ད་གལ་ཆེ་ཤོས་དེ་ང་ཚོ་དགེ་རྒན་ཚོ་རེད་ད། སློབ་གྲྭ་ཁག་གི་དགེ་རྒན་ཚོ་རེད། དགེ་རྒན་ཚོ་གི་ངོས་ནས་དེ་ལ་ཡ་དངོས་གནས་དྲང་གནས་ཀྱི་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་སྤྱིར་བཏང་དགེ་རྒན་གཅིག་ལ་ཡ་ཁོ་རང་དགོས་ཡ་གི་ཆ་རྐྱེན་འདྲ་པོ་དེ་ད་ང་ཚོ་གཅིག་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་ང་ཚོ་མཁས་བཙུན་བཟང་གསུམ་ཟེར་ཡ་ཅིག་ཤེས་བྱ་རིག་པའི་གནས་ལ་ཡ་མ་རྨོངས་པའི་མཁས་པའི་ཡོན་ཏན། དེ་ག་ནང་བཞིན་གྱི་ཅིག་ལུས་ངག་གི་ཀུན་སྤྱོད་ཚུལ་དང་མཐུན་པའི་ཐོག་ནས་བརྩོན་པའི་ཡོན་ཏན། དེ་ག་ནང་བཞིན་གྱི་ཕ་གི་སློབ་མ་ཚོ་ལ་ཡ་དངོས་གནས་དྲང་གནས་ལྷག་བསམ་རྣམ་པར་དག་པའི་ཐོག་ནས་སེམས་པ་བཟང་པོ། དེ་འདྲ་ཅིག་དགེ་རྒན་གཅིག་གི་རྩ་བའི་གི་ད་ཁྱད་ཆོས་ཟེར་འདྲ་པོ་ཅིག་དང་ཡོན་ཏན་དེ་འདྲ་ཅིག་དགོས་གོ། དམིགས་བསལ་གྱི་ད་ལྟ་དུས་ཚོད་འདི་ལ་ཡ་ཡ་རབས་སྤྱོད་བཟང་གི་ཐོག་ནས་སྤུ་གུ་ཚོ་གི་ཤེས་རྒྱུད་ལ་འཇགས་ཐུབ་པ་ཅིག་ཡོང་བ་ལ་དགེ་རྒན་ལ་དམིགས་བསལ་གྱི་འགན་ཆེན་པོ་ཞེ་པོ་ཅིག་དང་ལས་འགན་ཆེན་པོ་ཞེ་པོ་ཅིག་དེ་འདྲ་ཡོད་དུས་དེ་འདྲའི་དགེ་རྒན་དེ་ལ་ག་འདྲ་ཞིག་དགོས་གོ་རེད་ཟེར་དུས་ཐོག་མ་སོ་སོ་རང་ཉིད་ལ་ཡ་བཟང་སྤྱོད་ཀྱི་ཐོག་ནས་གོ་རྟོགས་ཡོད་པ་ཤེས་ཚད་ཡོད་པ་གནས་ཚད་ཡོད་པའི་ཐོག་ནས་ངོ་སྤྲོད་བྱེད་ཐུབ་ཡ་ཅིག་ངོ་སྤྲོད་བྱེད་སྟངས་དེ་ཡང་གཅིག་གི་ང་ཚོ་གཅིག་གི་ཚིག་གིས་འགྲེལ་བརྗོད་བྱེད་པ་ཙམ་མ་ཡིན་པ། སོ་སོའི་ཉམས་མྱོང་གི་ཐོག་ནས་སོ་སོའི་ལུས་ངག་གི་ཀུན་སྤྱོད་ཀྱི་རྣམ་འགྱུར་གྱི་ཐོག་ནས་ཕར་ངོ་སྤྲོད་བྱེད་ཐུབ་ཡ་ཅིག་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ངས་ཁ་སང་འདི་པ་ལ་ཡ་ཚང་མ་ལ་དེ་འདྲ་ཞུ་གི་ཡོད། དེ་འདྲ་སོང་ཙང་གལ་སྲིད་དེ་འདྲ་མ་བྱུང་པ་ཡིན་ན་གཅིག་གི་དེ་ཚོ་བྲིས་ཏེ་མར་འགྲེལ་བཤད་ཅིག་རྒྱག་ཡོང་དུས་ཙམ་པ་སྤུ་གུ་ཚོ་གི་བསམ་བློ་ལ་ཡ་གཅིག་གི་ཁྲིམས་བཟོ་འདྲ་པོ་ཅིག་དགེ་རྒན་གྱིས་གཅིག་གི་ག་ཟེར་དབང་ཤུགས་ཀྱི་ཐོག་ནས་མར་ཅིག་ང་ཚོ་ལ་ཡ་ཅིག་བཀོད་པ་བཏང་ཤོར་རྒྱུ་བཟོ་འདྲ་པོ་ཅིག་དེ་འདྲའི་ཅིག་གི་ཚོར་སྣང་སླེབས་ཡ་གི་ཉེན་ཁ་ཡ་ཡོད་རེད། དེ་འདྲ་སོང་ཙང་དེ་གའི་དགེ་རྒན་ཁོ་རང་གི་བསམ་བློ་གི་ནང་ལོགས་ལ་ཡ་གཅིག་གི་བཟང་པོའི་ཡོན་ཏན་དེ་ཚོ་ལུས་ངག་གི་ཀུན་སྤྱོད་ཀྱི་ཆ་ཤས་དང་མཉམ་དུ་འདྲེས་བྱས་ནས་ཉིན་རེ་ཉིན་རེ་གི་འཚོ་བའི་གི་ནང་ལོགས་ལ་སྤུ་གུ་ལ་མར་སྟོན་ཐུབ་པ་བྱས་ཏེ་དངོས་གནས་དྲང་གནས་ཀྱི་ད་དེ་ཐབས་ལམ་གལ་ཆེ་ཤོས་ཅིག་མཐོང་གི་ཡོད་རེད། དེ་ནས་རིམ་པ་གསུམ་པ་དེ་ལ་ད་ང་ཚོ་རྣམ་དཔྱོད་ཀྱི་ཐོག་ནས་ཤེས་རབ་ཀྱི་ཐོག་ནས་བསམ་བློ་བཏང་བྱས་ནས་དེ་འདྲ་ཡར་རྒྱས་བཏང་ཡ་ཆོག་རེད་བ། དེ་རེད། དེ་འདྲ་སོང་ཙང་གལ་ཆེ་ཤོས་དེ་ད་ལྟའི་དུས་ཚོད་འདི་ལ་དགེ་རྒན་དང་ཕ་མ་ཚོ་ལ་ཡ་གོ་རྟོགས་སྤེལ་ཡ་དེ། ད་དེ་ཚགས་ཚུད་པོ་ཡོང་ཐུབ་ཡ་གི་ཆ་རྐྱེན་དང་པོ་དེ་ངས་དེ་འདྲ་ཞིག་ལ་ངོས་འཛིན་ཞུ་འོས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་དེ་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་འདི་གི་སྐོར་ལ་ཡ་ཅིག་གི་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་མཉམ་དུ་ལ་ཡ་ཐུགས་རྗེ་ཆེ་བགྲོ་གླེང་ཞུས་པ་ཡིན། དགེ་བཤེས་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་ཆེ།